དེ་ནས་སྐད་བཤད་འདི་ནང་ལ་སྐྱབས་མགོན་རིན་པོ་ཆེ་མཚན་མང་པོ་ཞིག་འབོད་དགོས་རེད། ཡིན་ཙང་ད་ང་ཚོ་འདུལ་བའི་ནང་ལ་བསླབ་བྱ་དེ་ལ་ག་རེ་ཡོད་རེད་ཟེར་ན། བདག་གིས་མཁན་རིན་པོ་ཆེ་དོན་གྱི་སླད་དུ་མཚན་ནས་སྨོས་ཏེ་ཞེས་བྱ་བ་མ་གཏོགས་པ་མཁན་པོའི་མིང་མི་གསུང་ངོ་ཟེར་གྱི་བ་རེད། འོ་བྱས་ཙང་ད་ཁོ་འདྲས་ཆ་ཚང་འདྲ་བོ་དེ་འདྲས་ཞུ་དགོས་བྱུང་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་མཚན་དེ་མང་པོ་འབོད་དགོས་པ་ཡིན་ཙང་ཚིག་ཚོགས་འདྲ་བོ་ཞེ་པོ་བྱེད་ས་རེད། ཨ་ནི་ད་གནང་བ་ཞུ་གཅིག་བོས་ནས་འགྲིག་པ་ཅིག་འོ་ག་རེ་རེད་ཟེར་ན། བདག་གིས་མཁན་རིན་པོ་ཆེ་དོན་གྱི་སླད་དུ་མཚན་ནས་སྨོས་ཏེ། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་བྱམས་པ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་གི་མཚུངས་པ་མེད་པའི་དེ་དཔལ་བཟང་པོ་མཆོག་ཟེར་ནས། འོ་དེ་སྨོས་ནས་ད་མཇུག་མ་དེ་ལ་མ་ག་ཚོད་སྨོས་དགོས་བྱུང་ན་དེ་འདྲའི་སྨོས་མ་དགོས་པ་ཅིག་གནང་བ་ཞུ་བ་ཡིན། ད་ངས་བཤད་ཡས་དེ་ལ་དོལ་རྒྱལ་གྱི་རྙོག་དྲ་སྐོར་དེ་ཅིག་བྱས། དེ་ནས་དོལ་རྒྱལ་གྱི་རྙོག་དྲ་དེ་བྱུང་བ་ཡིན་ཙང་དེ་ལ་བཀའ་སློབ་གནང་བའི་སྐོར་ཅིག་བྱས། ཨ་ནི་བཀའ་སློབ་གནང་ནས་མཚམས་འཇོག་བྱས་པའི་སྐོར་ཅིག་བྱས། དེ་ལ་ངོ་རྒོལ་ཟེར་མཁན་བྱས། དོལ་རྒྱལ་བསྟེན་པའི་ད་སྐྱོན་འདྲ་བོ་ག་རེ་ཡོད་རེད་དེ་འདྲས་ཅིག་བྱས། ཨ་ནི་གཞེན་སྐུལ་འདྲ་བོ་ཅིག་ཞུ་ཡས་བྱས། ཐུགས་རྗེ་ཆེ་ཟེར་ཞུ་ཡས་བྱས། དེ་འདྲས་ཅིག་ཡོད། ང་ལ་ཞུ་ཡས་འདྲ་བོ། དོན་ཚན་འདྲ་བོ་བསྡུས་ན་ཕར་དེ་འདྲས་ཅིག་ཡིན་ན་དྲང་གི་ད་ངོ་རྒོལ་དེ་བྱུང་བ་རེད། ངོ་རྒོལ་ཟེར་དེ་ལ་བྱས་པ། བཀའ་སློབ་གནང་བ་དེ་ལ་བྱས་པ། རྙོག་དྲ་དེ་སྔོན་ལ་བྱུང་བ་རེད། ག་རེ་རེད་ཟེར་ན་ཕ་རྒོད་བླ་མའི་ཞལ་ལུང་ཟེར་དེ་ཐོན་པ་རེད། ཕ་རྒོད་བླ་མའི་ཞལ་ལུང་ཟེར། ཕྱག་དཔེ་ཁོ་འདི་རེད། དཔེ་ཆ་དེ་དེབ་འདི་ཐོན་ནི། ད་དེབ་འདི་ཐོན། ཨ་ནི་དེབ་འདི་ལ་རྙོག་དྲ་གང་བྱས་ནས་ཡོང་གི་ཡོད་རེད་ཟེར་ན། དེབ་འདི་གསུང་རྒྱུ་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། མགོ་ནས་གཞུག་བར་དུ་ལ་དེ་ནི་དགེ་ལུགས་པའི་གྲྭ་པས་སྙིང་རྗེ་བྱས་ན། ཨ་ནི་དོལ་རྒྱལ་གྱིས་བསད་བསད་དང་གཅིག་པས་དེ་འདྲ་བསད་ཡས་དེ་ལ་སྐྱབས་མགོན་གང་གོ་པཎ་ཆེན་བསྟན་པའི་དབང་ཕྱུག་གཙོ་བོར་བྱས། དེ་ནས་རྭ་སྒྲེང་རིན་པོ་ཆེ། འོ་དེ་འདྲས་ཀྱི་པའི་བླ་མ་གང་མིན་ཚད་དེ་འདྲས་རྐྱང་རྐྱང་ཅིག་མར་བགྲངས་ནས་ས་16ཙམ་བགྲངས་ཡོད་ནས་ཅིག་བགྲངས་ཡོད། དེའི་སྟེང་ལ་དེ་ནི་ག་རེ་ཡིན་གོ། དཔོན་ཆེན་དེ་འདྲས་གཞུང་གི་ང་རང་ཚོའི་དེ་གོང་གི་གཞུང་གི་ཆབ་སྲིད་ལ་གཏོགས་པའི་དཔོན་ཆེན་དེ་འདྲས་བདུན་ཙམ་ཅིག་འོ་དེ་འདྲས་རྐྱང་རྐྱང་ཅིག་མར་བགྲངས་ཡོད་རེད། ཡིན་ཙང་ཨ་ནི་དེ་ལ་བརྟེན་པའི་ད་རྙོག་དྲ་འདི་དེ་འདྲས་གང་སོ་རེད། དེ་རིང་ཁ་སང་རྙོག་དྲ་འདི་ཆགས་པ་རེད། འདི་གཅིག་རྐྱེན་འདྲ་བོ་བྱས་བྱས། ད་རྙོག་དྲ་ག་འདྲས་ཆགས་པ་རེད་ཟེར་ན། ད་ལྟ་འདི་ཕ་རྒོད་བླ་མའི་ཞལ་ལུང་ཟེར་ཡས་དེ་1970ཐམ་པའི་ལོ་ལ་སྐུ་ཞབས་ཙེ་སྨད་རིན་པོ་ཆེས་བྲིས་གནང་ཤག་དེ་ནས་ཞལ་ལུང་གི་ད་བརྗོད་བྱ་འདྲ་བོ་ངས་ཞུས་ཚར་ཡིན། ཨ་ནི་དེ་ལ་གང་གསུངས་ཡོད་རེད་ཟེར་ན། 70ཐམ་པའི་ལོ་ལ་བྲིས་གནང་། 74ལ་དེ་མར་བཀྲམ་གནང་བ་རེད། བཀྲམ་གནང་བ་ཡིན་ཙང་དེ་ནི། དངོས་འབྲེལ་བྱས་ན་གང་ཡིན་གོ། ད་ལྟ་འདི་དོལ་རྒྱལ་གྱི་ནི་ཅིག་གང་སོགས་རེད། སྙིང་རྗེ་བྱས་ན་ཟེར་ཡས་ཀྱི་གསུང་རྒྱུན་ཡོད། ག་རེ་ཟེར་ན། རྗེ་རིན་པོ་ཆེའི་བསྟན་པ་ལ་བས་གཞན་དག་ལ་འགྲམ་ཆུ་ལྡང་མི་དགོས་པ་ཆ་ཚང་ང་ཡོད་རེད། བྱས་ནས་ཨེ་འདི་གཞན་དག་ཅིག་བྱས་ནས་གསུངས་ཡོད། དེ་ཟེར་དུས་ད་རྙིང་མ་བཀའ་བརྒྱུད་གང་ག་ལ་གཅིག་པ་རེད་བ། དེ་འདྲ་གསུངས། ད་བྱས་ཙང་ད་དེ་ཐུགས་གང་སོ་ཐུགས་ལ་བབ་པོ། གཞན་དག་ཚོ་ཡང་ཐུགས་ལ་བབ་པོ་ཡོང་གི་མ་རེད། དེ་མི་མང་པོའི་ཐུགས་ལ་བབ་པོ་འགྲོ་མ་བྱུང་ང་བྱས། ཨ་ནི་གང་ལྟར་ཀྱང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཚོ་དེ་འདྲ་ཟེར་གནང་ང་རེད། ཨ་ནི། དངོས་འབྲེལ་བྱས་ན་ང་རང་ཚོས་ག་རེ་ཡོད་རེད་ཟེར་ན། ལེགས་བཤད་བྱི་བའི་ཁ་ནས་ལེན་ཟེར་ནས་གང་སོ་རེད། བཤད་སྲོལ་དེ་སྣང་མི་འདུག་ཅིག་ཁ་རྒྱུན་འདྲ་བོ་ཡོད་རེད། ད་དེ་ནི་སྙིང་རྗེ་དང་བྱས་ལ་ད་ལེགས་བཤད་ཡོད་ལོས་ཡོད། སྙིང་རྗེ་ལ་ལེགས་བཤད་ལོས་ཡོད། དེ་ནི། ད་དེ་འདྲ་ལེན་ན་ཡང་ཆོག་གི་མེད་པའི་བཟོ་འདྲ་གསུངས་པ་ཡིན་ཙང་དེ་སུ་ཡང་ཁོ་ད་སྣང་བ་ཟེར་བ་རེད། ཐུགས་ལ་བབ་པོ་འདྲ་བོ་ཡོང་གི་མ་རེད་བ། བྱས་ཙང་ད་དེ་ནི་རྙོག་དྲ་བྱུང་སྟངས་འདྲ་བོ་ག་རེ་བྱས་པ་རེད་ཟེར་ན། ད་74ལོ་དེ་ཨ་ནི་70ཐམ་པ་ལ་དེ་བྲིས་ན། 74ལོ་དེ་ད་བཀྲམ་པ་རེད། བཀྲམ་མཁན་དེ་ཡང་ག་རེ་རེད་ཟེར་ན། པར་འདེབས་མཁན་དེ་སྐུ་ཞབས་ཙེ་སྨད་ཁོང་རང་གིས་བརྒྱབ་མི་འདུག་པར་རྒྱག་མཁན་དེ་ཁྲི་བྱང་བླ་བྲང་ནས་བརྒྱབ་ཤག་དེ་ཁྲི་བྱང་བླ་བྲང་ནས་དེ་དུས་ཕ་བོང་ཁ་ཡི་གསུང་འབུམ་ཕ་གའི་ལྡི་ལི་ལ་པར་རྒྱག་ཡོད། འོ་དེ་པར་རྒྱག་ཡོད་ས་རེད། པར་རྒྱག་ས་དེ་དེ་ནི་འདི་དེབ་དེ་ཡང་པར་རྒྱག་ཡ་ལ་སྐྱེལ་གནང་ཤག་བཀྱག་གནང་ཤག་དེ་ནི་དེ་བཀྱག་གནང་ང་ཡིན་ཙང་ད་དེ་བཀྱག་དེ་ནི་བཀྱག་ནི་པར་ཐོན་པའི་པར་ཁོ་ནི་ཕ་ཨ་རི་ལ་དཔེ་ཆ་མང་པོ་གཏོང་གི་ཡོད་རེད། དེ་དུས་དཔེ་ཆ་བཏང་པ་ཁོའི་གྲངས་ལ་ཨ་ནི་དེ་ཡང་བཏང་ཡོད་ས་རེད། ཚ་ ག་ཚོད་ཡིན་12་ཡིན་ན་22་ཡིན་ན་ཅིག་གཏོང་གི་ཡོད་རེད། འོ་དེ་འདྲ་ཞིག་གྲངས་ལ་འདི་ཡང་བཏང་བཞག་ད་འདི་བཏང་ཡས་དེ་ད་ལྟ་ང་ཚོའི་བོད་ཁང་བརྒྱུད་ནས་གཏོང་གི་ཡོད་མེད་འགྲོ། དེ་དུས་བོད་ཁང་བརྒྱུད་ནས་གཏོང་གི་ཡོད་ས་རེད། ད་བོད་ཁང་བརྒྱུད་ནས་དེ་འདྲ་བཏང་པ་ཡིན་ན་བོད་ཁང་ལ་ག་རེ་བཏང་ཡས་ཡི་དཔེ་ཆ་དེ་གཅིག་འབུལ་དགོས་ཀྱི་ཡོད་ས་རེད། ཅི་ཡིན་ཙང་འདི་དེབ་དེ་འདྲ་གཅིག་བོད་ཁང་ལ་ཕུལ་དགོས་ཀྱི་ཡོད་ཡིན་ཙང་ཕུལ་བ་རེད། ཕུལ་བ་རེད་འདུག་ཕུལ་བ་རེད་འདུག་ཕུལ་ནས་ད་ག་རེ་བྱས་པ་རེད་ཟེར་ན། དེ་དུས་དུ་གདོང་ཐོག་བསྟན་པའི་རྒྱལ་མཚན་ཁོང་བོད་ཁང་ནང་ལ་ཕྱག་ལས་གནང་གི་ཡོད་རེད། ཡོད་ས་རེད། བོད་ཁང་ལ་ཕྱག་ལས་གནང་གི་ཡོད་ས། དེ་ནི་ད་གང་རེད་གོ། བོད་ཁང་ལ་ཕྱག་དཔེ་གང་བྱུང་བ་དེ་ཚོ་སུས་མཛད་དང་དེ་ཚོ་གང་ཟེར་ཐོ་འདྲ་བོ་བཟོས་ནས་ད་ཅིག་དཀར་ཆག་གི་བཟོ་འདྲ་བོ་བཟོས་ནས་ཞོག་དགོས་ཀྱི་ཡོད་ས་རེད། ད་དེ་འདྲ་བཟོས་ལ་སྐུ་ཞབས་གདོང་ཐོག་གི་ཕྱག་ལས་སྐུ་ཞབས་གདོང་ཐོག་གི་དེ་གཟིགས་པ་འདྲ། འདི་སྐུ་ཞབས་གདོང་ཐོག་གི་དེ་གཟིགས་པ་ཐུགས་ལ་ག་བ་བབས། སྐུ་ཞབས་གདོང་ཐོག་གི་ལམ་རྐྱང་ལོ་དེ་རང་ལ་འདི་74་ལ་ཐོན་པ་རེད་བ། 74་ལོ་དེ་རང་ལ་ཨ་ནི་འདི་ལ་དགག་ལན་སྐྱོན་གནང་བ་རེད། དགག་ལན་སྐྱོན་གནང་ནི། ད་དགག་ལན་དེ་འདྲ་ཞིག་སྐྱོན་ན་ད་དེའི་དགག་པ་སྐྱོན་པའི་ལན་ཁོ་ལ། དགག་པ་སྐྱོན་པའི་ལན་ཁོ་ལ་ད་ག་རེ་ཟེར། སྐུ་ཞབས་འཛད་མེད་ཀྱི་ལན་སྐྱོན་ཡོད་མ་རེད། གཞན་དག་ད་ལྟ་ང་ཚོས་དེ་ཕ་རན་སི་ལ་ཡོད་པ་རེད། སྔ་མ་ཁོ་སྦག་ས་ནས་འགྲོ་སོང་། ང་ཚོ་ཕ་རན་སི་ལ་ཡོད་མཁན་ཞིག་གང་སོང་རེད། ཡོན་ཏན་རྒྱ་མཚོ་ཞུ་མཁན་ཞིག་ཡོན་ཏན་རྒྱ་མཚོ་ཟེར་དེ། ལུང་པ་ནི་མདོ་སྨད་རེད་ཤག་འོ་དེ་འདྲས་བྱས་ཁོང་གིས་འདི་ལ་དགག་པ་སྐྱོན་པ་རེད། ཡང་སྐུ་ཞབས་གང་ཟེར་གདོང་ཐོག་གི་དགག་པ་དེ་ལ་ཁོང་གིས་དགག་ལན་སྐྱོན་པ་རེད། ད་དེ་འདྲས་བྱས་ཕར་ཚུར་ལོ་ཧ་ལམ་མ་སོང་དྲུག་བདུན་ཅིག་དེ་འདྲས་རྒྱ་ཡིག་བསྡད་པ་རེད། སྐུ་ཞབས་གདོང་ཐོག་གི་དགག་ཡིག་དེ་འདྲས་ཅིག་ཚར་བཞི་སྐྱོན་ཤག་དེའི་སྒང་ལ་གང་གོ་སྐུ་ཞབས་དེའི་གང་གོ་བྱ་བྲལ་སངས་རྒྱས་རྡོ་རྗེ་རིན་པོ་ཆེ་ཁོང་གིས་ཡང་གཅིག་བྱས། ད་གང་སོ་རེད། ཕ་ནང་སྔོན་བསུ་མི་གང་ཟེར་ན་མི་ད། འདི་ཕ་རྒོད་བླ་མའི་ཞལ་ལུང་ལ་དགག་པ་སྐྱོན་མཁན་དགག་ཡིག་དེ་འདྲ་ཅིག་གི་ལྔ་ཙམ་བྱུང་ཤག་ད་འདི་ཕ་རྒོད་བླ་མའི་ཞལ་ལུང་ལ་གང་སོ་རེད། ད་ཞལ་ལུང་གི་ཕྱོགས་ཟེར་ན་མི་འདུག་ཆེན་ཕ་དགག་པ་དགག་ལན་སྐྱོན་མཁན་དེ་དགག་ལན་ཁོ་ལ་ཡང་ཡང་ལྔ་ཙམ་བྱུང་ཤག་ད་དེ་འདྲ་ཆེན་ལོ་ལྔ་དྲུག་ཅིག་དེ་འདྲའི་ཟང་ངེ་ཟིང་ངེ་ཅན་བསྡད་པ་རེད། ང་ཚོའི་དངོས་གནས་དྲང་གནས་ཡིན། ཅིག་རེད་བ། དེ་དུས་རྒྱུས་ཡོད་རེད། ད་ད་དུང་ངས་ཅིག་བཤད་ཡ་ཅིག་བྱས་ཤག་ག་རེ་ཟེར་ན། འདི་ཡོད་ན་ང་ཤོད་ས་དེ་ད་སུ་ལ་ཤོད་ཀྱི་ཡོད་ཟེར་ན། སྤྱིར་བཏང་ད་འདི་རྒན་པ་ཚོ་ཕལ་ཆེར་མི་ཐུགས་རྒྱུས་ཞེ་དྲག་ཡོད་རེད། ཅིག་ཞུ་ཡ་ཡོད་མ་རེད། དུས་དེ་འདྲ་གི་དེབ་ཡང་མང་པོ་ཐོན་པ་རེད། ད་ངས་ཤོད་ས་འདྲ་བོ་དེ་ད་ལྟ་འདི་ལ་ག་རེ་ཟེར་དགོས་རེད། ཏོག་ཙམ་ལོ་གཞོན་པ། ད་དེ་དུས་དང་པོ་དེ་རྙོག་དྲ་དེ་ཡར་འགོ་ཚུགས་བྱེད་པའི་སྐབས་ལ་ཨ་ནི་མེད་མཁན་འོ་དེ་འདྲའི་གྲངས་ལ་ད་བཤད་ཀྱི་བཤད་ས་དེ་དེ་ཚོ་ལ་བཤད་ཀྱི། དོལ་རྒྱལ་ཚོགས་པ་ལ་རྩ་ནས་བཤད་ཀྱི་མེད། ང་དེ་ཡང་དོལ་རྒྱལ་ཚོགས་པ་ལ་ངས་བཤད་ཡ་ཡིན་བཟོ་འདྲ་དེ་འདྲ་མེད། ག་རེ་ཟེར་ན། དོལ་རྒྱལ་ཚོགས་པ་ལ་མི་བཤད་རྒྱུ་དེ་ག་རེ་ཟེར་ན། དོལ་རྒྱལ་ཚོགས་པ་ལ་བཤད་ན། ཡང་ན་གསལ་བཤད་ཀྱི་བཟོ་འདྲ་བོ་བྱེད་དགོས་རེད། ཡང་ན་དགག་བཞག་གི་བཟོ་འདྲ་བོ་བྱེད་དགོས་རེད། ད་གསལ་བཤད་ཀྱི་བཟོ་འདྲ་བྱས་ན། ད་ངས་མདུན་དེ་ཕོར་པ་ཅིག་ཁ་ཕུབ་དེའི་སྒང་ལ་ཇ་བླུགས་པའི་བཟོ་འདྲ་བོ་ཆགས་ཀྱི་རེད། ང་ཁོ་ཚོ་གང་ཡང་ཉན་གྱི་ཡང་མ་རེད་ལ། ག་དེ་ཉན་ན་ཡང་ག་ཡང་ཕན་ཐོགས་འགྲོ་ཡོད་མ་རེད། ཇ་ཕོར་པའི་ནང་ལ་འགྲོ་བ་ནང་བཞིན་ཁོ་ཚོའི་སེམས་ལ་གང་ཡང་སླེབས་ཀྱི་མ་རེད། བྱས་ཙང་ཕན་ཐོགས་ཡོད་མ་རེད་བཤད་ཀྱི་མེད། ད་འོ་ན། དགག་བཞག་འདྲ་བོ་མི་བྱེད་པ་གང་ཡིན་པ་ཟེར་ན། ཁོ་ཚོས་དེ་འཐད་པ་རེད་པས། ཚང་མ་འཐད་པ་རེད་པས། ཁྱེད་རང་དགག་བཞག་མི་བྱེད་པ་ག་རེ་ཡིན་པ་ཟེར་ན། དགག་བཞག་བྱེད་སའི་ཡུལ་དེ་ལ། མངོན་སུམ་ལ་བསྙོན་མི་འདིང་མཁན་ཅིག་དགོས་རེད་པས། དང་པོ་ཨ་ན་གཞན་དག་གང་མ་བྱུང་ན་མངོན་སུམ་ལ་བསྙོན་མི་འདིང་མཁན་ཅིག་དགོས་རེད། དེའི་སྟེང་ལ་རིགས་ལམ་ཁས་ལེན་མཁན་ཅིག་དགོས་རེད། རིགས་ལམ། འོ། རིགས་པ་དང་མ་འགལ་བ་བས་རིགས་པ་གསུངས་བསྡད་མཁན་ཅིག་རིགས་པ་རིགས་ལམ་ཁས་ལེན་མཁན་ཅིག་འོ་དེ་འདྲ་ཞིག་དགོས་རེད། ད་ཁོ་ཚོ་མངོན་སུམ་ལ་བསྙོན་འདིང་ནི་ག་ཡིན་མ་དེ་ཡིན་མ་རེད། ད་དེ་ནི་དགག་བཞག་རིགས་ལམ་ནི་ཅིག་ཐོ་ཕན་གང་སོ་རེད། ད་རྩ་ནི་རིགས་ལམ་འདྲ་ཡོད་ཅིག་ཐོ་དྲི་ཙམ་ཡང་མེད་བཟོ་འདྲ་འདུག་དེ་ཡིན་ཙང་ད་དེ་ཁོ་ཚོ་ལ་བཤད་ཡ་མེད། ད་བཤད་ས་དེ་དེ་འདྲ་ཞིག་ཡིན། དེ་བཤད་ཡ་ཁོ་རང་ད་དེ་རེད། དེ་རྙོག་དྲ་དེ་སྐོར་དེ་བཤད་ཡ་རེད། ད་རྙོག་དྲ་དེ་ལ་དེ་འདྲ་བྱས་ནི། དེབ་དེ་ཕར་ཚུར་ཆུ་ཚོད་ཅིག་བཏང་ཤག་ཕ་ནང་ངོས་ནི་ཕ་རྒོད་བླ་མའི་ཞལ་ལུང་ལ་དགག་པ་ལྔ་ཙམ་ཞིག་བྱས། ད་དེའི་དགག་ལན་གྱི་བཟོ་འདྲ་ལྔ་ཙམ་ཞིག་བྱས་ནས་ཆུ་ཚོད་ཅིག་བྱུང་ཤག་དེ་རེད། ད་དེ་ནས་དེའི་དགག་པ་དེ་ཚོ་ ག་རེ་ཟེར་རེད། འོ་ན་འདི་རྙོག་དྲ་ག་འདྲས་ཆགས་པ་རེད་ཟེར་ན། རྙོག་དྲ་དེ་ད་འདི་དངོས་གནས་དྲང་གནས་ང་རང་སྤྱི་ཚོགས་ནང་ལ་ཆོས་བརྒྱུད་ཕན་ཚུན་དཀྲུགས་ནས། ད་ང་ཚོ་བོད་པ་ཆོས་མི་བྱེད་མཁན་འདྲ་ཞིག་ཡོད་ན་མ་གཏོགས་པ། ཐམས་ཅད་ང་ཚོ་ཆོས་བརྒྱུད་བཞི་ཡི་ཁོངས་སུ་གཏོགས་པ་ཡིན་ཙང་ད་ཆོས་བརྒྱུད་དཀྲུགས་ནས། ཨེ་ནི་བས་ཅིག་ཡག་ཉེས་ཅིག་བྱས་ན་བས་ཧ་ལམ་མ་སོང་ན་དུག་ཟས་པའི་བཟོ་འདྲ་བོ་བྱེད་ཀྱི་ཡོད་པ་ཡིན་ཙང་དེ་ནི་ད་གང་ག་ལ་ཐུགས་ལ་བབ་པོ་ཅིག་ག་ནས་ཡོང་། དཔེར་ན། ང་རང་ཚོ་ཆ་བཞག་ན་ཡང་ཨ་ནི་དགེ་ལུགས་ཀྱི་ཆོས་བྱས་ན་འོ་ད་བས་གཅིག་གིས་གསོད་ཀྱི་རེད། གཉིས་ཁྱེད་ཚོས་དགེ་ལུགས་ཀྱི་ཆོས་དེ་བྱེད་རྒྱུ་ཡོད་མ་རེད་ཟེར་མཁན་འདུག་དེ་འདྲའི་དགེ་ལུགས་ཆོས་དེ་ཡང་དག་པ་མ་རེད་མདོག་མདོག་བཟོ་འདྲ་བོ་བཤད་ན་ང་རང་ཚོ་ཡིན་ན་ག་རེ་བསམ་ས་རེད། དེ་ནང་བཞིན་ད་ཆོས་བརྒྱུད་གཞན་དག་ཚོ་ཡང་མི་དེ་འདྲ་བསམ་གྱི་རེད་དགོངས་ཀྱི་རེད་བ། ཡིན་ཙང་ད་དེ་ཟང་ཟིང་འདྲ་བོ་ཞེ་པོ་བྱུང་བ་རེད། ད་ཟང་ཟིང་བྱུང་རྙོག་དྲ་བཟོ་མཁན་དེ་སུས་ཡང་བཟོ་ཐུབ་ཀྱི་རེད། ང་ཚོ་རྙོག་དྲ་བཟོ་མཁན་དེ་ལས་སླ་བོ་རེད། ད་རྙོག་དྲ་བཟོས་ནས་རྙོག་དྲ་ལུང་པ་གང་བཟོས་ནས་ད་དེ་ཕར་རྙོག་དྲ་དེ་སངས་དགོས་ན། རྙོག་དྲ་སངས་དགོས་ན་ད་སངས་མཁན་བས་ཡག་ཤོས་དེ་སུ་རེད་ཟེར་ན་དེ་སྐྱབས་མགོན་རིན་པོ་ཆེ་མ་གཏོགས་གཞན་དག་སུ་གཅིག་གིས་ཁོང་གིས་སངས་ཐུབ་པ་ནང་བཞིན་གཞན་དག་སངས་ཐུབ་མཁན་ཅི་ཡང་ཡོད་མ་རེད། ད་བྱས་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ནི། བཀའ་སློབ་དེ་གནང་། བཀའ་སློབ་གནང་རྒྱུ་ག་བར་དེ་ཕར་རྙོག་དྲ་སེལ་ཡ་དེ་ད་སྐྱབས་མགོན་རིན་པོ་ཆེ་མ་གཞི་ནས་ཁོ་སྐྱབས་མགོན་རིན་པོ་ཆེ་ག་རེ་ཟེར་ན་ང་རང་ཚོ་དེ་དུས་ནས་པའི་ཆོས་བརྒྱུད་ཚོ་ནི་གང་ཟེར་བ་རེད། ཕན་ཚུན་དམ་ཚིག་གཙང་མ་དགོས་རྒྱུ་དང་། ཨ་ནི་ལུང་པའི་ཕྱོགས་ཞེན་འདྲ་བོ་ཅིག་དེ་ཚོ་མི་བྱེད་རྒྱུ་པའི་ཅིག་འདྲ་བཀའ་སློབ་འདྲ་བོ་དང་ཤུགས་འདྲ་བོ་ཞེ་པོ་བསྐྱོན་ཡག་ཐག་ཆོད་ཡོད་སྒང་ལ་དེ་བྱུང་བ་རེད་བ། ཕར་བླ་མའི་ཞལ་ལུང་ཟེར་དེ་བྱུང་བ་རེད། འོ་དེ་རེད། ད་དེའི་ཁ་ལ་74ལ་བཀྲམ་པ་རེད་དེ། ཕ་རྒོད་བླ་མའི་ཞལ་ལུང་ཟེར་དེ་74ལ་བཀྲམ་པ་རེད་དེ། སྐྱབས་མགོན་རིན་པོ་ཆེ་ལམ་རྐྱང་མཁྱེན་མི་འདུག་ད་སྐྱབས་མགོན་རིན་པོ་ཆེ་མ་མཁྱེན་པ་བྱས། དེ་ནི་གང་ཟེར་1975ལ་སྐྱབས་མགོན་རིན་པོ་ཆེ་ད་ང་རང་ཚོ་བོད་སྤྱི་པའི་དོན་དག་ལ་གང་ཟེར་སློབ་དཔོན་རིན་པོ་ཆེ་འབུམ་ཚོགས་ཅིག་འབུལ་གནང་ཤག་འབུམ་ཚོགས་ཅིག་འོ་ད་འབུམ་ཚོགས་འབུལ་གནང་ང་ཡིན་ཙང་འབུམ་ཚོགས་དེ་ལ་དེའི་དེབ་དེ་ཐོན་ཚར་ཡིན་ཙང་རྙིང་མའི་ཆོས་ལ་བྱས་ན་དོལ་རྒྱལ་གྱིས་གསོད་ཀྱི་ཡོད་རེད་བསམ་ཙང་ཨ་ནི་རྡ་རམ་ས་ལ་ལ་ཡོད་མཁན་གྱི་ད་དགེ་ལུགས་པའི་ཁོངས་གཏོགས་ཀྱི་ཨ་ནི་དང་དེ་ཚོ་གྲངས་ཕལ་ཆེར་ཡོང་མཁན་འདྲ་བོ་མ་བྱུང་བ་འདྲ། མ་བྱུང་ཙང་ཨ་སྐྱབས་མགོན་རིན་པོ་ཆེ་དེ་མཁྱེན་པ་འདྲ། གང་ཡིན་ན་རྩད་གཅོད་གནང་དུས་ཨ་ནི། དེབ་དེ་དེ་འདྲའི་མཚོན་བྱ་དེའི་སྒང་ག་བཞེས་ནས་ད་མ་ཡོང་ང་རེད་ཟེར་ནས་ཞུ་མཁན་བྱུང་བ་འདྲ། ཡིན་ཙང་། དེའི་ཚད་ཀྱི་མ་རེད། ལྡི་ལི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་སློབ་དཔོན་གྱི་འབུམ་ཚོགས་དེ་འབུལ་རྒྱུ་མི་འདུག་ཟེར་ནས་བས་རྡ་རམ་ས་ལར་དེ་འདྲ་བྱས་ནས་འབུལ་རྒྱུ་མི་འདུག་ཟེར་ནས་ཕྱག་བྲིས་འདྲ་བོ་ཡི་གེ་ཟེར་བ་རེད། ཡི་གེ་འདྲ་བོ་ཡང་འབུལ་མཁན་བྱུང་བ་འདྲ། ཡི་གེ་འབུལ་མཁན་བྱུང་བ་འདྲ། དེ་དངོས་གནས་དྲང་གནས་བྱས་ན་སློབ་དཔོན་འདི་བས་ཞེ་པོ་ཅིག་ང་ཚོ་བོད་ལ་བཀའ་དྲིན་ཆེན་པོ་འདྲ་བོ་ཞེ་པོ་རེད་ཡོད་རེད། ག་འདྲ་རེད་ཟེར་ན་མཁན་ཆེན་ཞི་བ་འཚོ་ཕེབས་ནི། མཁན་ཆེན་ཞི་བ་འཚོས་དང་པོ་བས་སངས་རྒྱས་ཀྱི་བསྟན་པ་འདྲ་བོ་ཅིག་ག་རེ་ཟེར་རེད། བཙུགས་གནང་ཡ་ཡི་ཅིག་འདྲ་བོ་གནང་དུས་ཙམ་པ། ཐུགས་ཅིག་གང་ཟེར་རེད། བཙུགས་མ་ཐུབ་པ། ཁོང་ཕ་བལ་ཡུལ་ལ་ཡང་བསྐྱར་ཕར་ལོག་ཕེབས་རྒྱུ་ཁག་པ་རེད། ད་བཀའ་གདམས་གང་ཟེར་བཀའ་ངག་སྐོར་ལ་ད་གནས་སྐབས་ལོག་ནས་ཨ་ནི་འདི་གང་ཟེར་བ་རེད། རྒྱ་གར་ནས་སློབ་དཔོན་དེ་འདྲ་གདན་འདྲེན་ཞུས། ཨ་ནི་ཁོང་གིས་ཅིག་འདི་གང་ཟེར་བ་རེད། མ་རུངས་འདུལ་བ་གནོད་སྐྱེལ་མཁན་ཚོ་ག་རེ་བྱས་རེད་ཟེར་ན། སློབ་དཔོན་གྱིས་ཆོས་གསུངས་ནས་ཨ་ནི། དེ་ལ། ད་ང་རང་ཚོ་བོད་ཀྱི་གང་ཟེར་རེད་ད། ཅིག་ལྷ་སྲུང་ཟེར་ནའང་མི་འདུག་གང་ཡིན་ནའང་མི་འདུག་ད་དེ་ཚོའི་གྲངས་ཀྱི་གནོད་སྐྱེལ་བཀྱག་ནས་བས་དོ། འཕང་ཐང་ཟེར་ཚོ་ད་སྐྱོན། ཐོག་རྒྱག་པ་ལ་སོགས་པ་ཆུ་ཡིས་ཁྱེར་བ་ལ་སོགས་པ་མང་པོ་བྱུང་བ་རེད། དེ་འདྲས་བྱས་པ་ཡིན་ཙང་སློབ་དཔོན་ཕར་བས་ལོག་ཕེབས་གང་ཟེར། མཁན་ཆེན་ཕར་ལོག་ཕེབས་རྒྱུ་ཁག་པ་རེད། དེ་ནས་སློབ་དཔོན་གདན་འདྲེན་ཞུས། སློབ་དཔོན་གདན་འདྲེན་ཞུས་ནས་དེ་ནས་དེ་ཚོ་མ་རུང་བའི་གང་ཅིག་ལྷ་འདྲེ་ཟེར་ན་གང་ཟེར་ན་ད་དེ་ཚོ་ཞི་བ་འདྲ་བོ་བྱས་བྱས། དེ་ནས་སློབ་དཔོན་ཡང་གཞི་ནས་ཚུར་ཕེབས། དེ་སློབ་དཔོན་གདན་འདྲེན་ཞུས་གསུངས་ཡང་མཁན་ཆེན་ཞི་བ་འཚོས་གསུངས་པ་རེད། དེ་ནས་སློབ་དཔོན་ཚུར་གདན་འདྲེན་ཞུས། ཨ་ནི་ཅིག་འདྲ་བོ་གསུངས་དུས་བས་དཔེ་མི་སྲིད་ཀ་ཡག་པོ་དེ་འདྲས་སེ་ཐར་བ་རེད། དེ་སློབ་དཔོན་ད་དངོས་གནས་དྲང་གནས་ང་ཚོ་ལ་བཀའ་དྲིན་ཆེན་པོ་རེད། དེ་དེ་རིང་ཁ་སང་ཡང་བོད་ལ་དེ་འདྲས་ཁོང་ཐུན་མོང་མ་ཡིན་པའི་ཅིག་འབྲེལ་བ་ཟེར་ནའང་མི་འདུག་ཅིག་ཡོད་པ་ཡིན་ཙང་ད་སྐྱབས་མགོན་རིན་པོ་ཆེ་ཡང་བས་གང་ཟེར་འབུམ་ཚོགས་འབུལ་གནང་ཡ་དེ་དེ་རེད། གཞན་དག་ཅིག་མ་སྐྱིད་པ་གཡུག་བཞག་སློབ་དཔོན་གྱི་དེ་གཅིག་པོ་དེ་འདྲས་མ་རེད། སློབ་དཔོན་དེ་འབུལ་ཡས་ཁོ་རང་ལ་ རྒྱུ་མཚན་གཅིག་ཡོད་རེད། འོ་དེ་འདྲ་རེད། འབུམ་ཚོགས་དེ་བུ་དེ་འདྲ་བྱས་ནས་དེ་ནི་ཅིག་མ་བྱུང་བ་རེད། དངོས་འབྲེལ་བྱས་ན་ང་ཚོས་སློབ་དཔོན་གྱི་སྐུ་དྲིན་དྲན་དགོས་པ་ཡོད་རེད་དེ། དེ་མ་བྱུང་བ་བས་སློབ་དཔོན་གྱི་འབུམ་ཚོགས་འབུལ་ནི་ཟེར་གྱི་ཡོད་རེད་བ། དེ་བྱས་ཨ་ནི་1978ལ་དེ་ནི་བཀའ་སློབ་དང་པོ་དེ་གནང་བ་རེད། སྐྱབས་མགོན་རིན་པོ་ཆེ། 74ལ་དེ་དོན་74 75 76 77 78བར་དུ་ལ་བཀའ་སློབ་གནང་ཡ་དེ་བྱུང་ཡོད་མ་རེད། དེའི་གོང་ལ་ག་རེ་རེད་ཟེར་ན། བཀའ་སློབ་ཟེར་ན་གང་ཟེར་ན་ཁོ་ལ་གང་གོ། 74ལོ་དེ་རང་ལ་ཡིན་པ་མེད་འགྲོ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིས་ད་ལྟ་ཆོས་དོན་བརྒྱུད་ནས། ཆོས་དོན་ལ་ཅིག་གསུངས་ནས་ཆོས་དོན་གྱི་ཨ་ནི་ད་གང་ཟེར་དགོས་རེད། ད་ཆ་ཚང་ཁོ་ཚོ་མ་ལབ་ཐུབ་ཀྱི་མ་རེད་དེ། དོན་དག་རྡོག་རྡོག་འདྲ་བོ་བྱས་ན་ད་བས། ག་རེ་གསུངས། ང་ཚོ་དབུ་མ་འཇུག་པ་ནང་ལ་གསུངས་པ་ནང་བཞིན་བྱས་ནས། བསྟན་བཅོས་ལས་བཅས་རྩོད་ལ་ཆགས་པའི་ཕྱིར། མ་མཛད་རྣམ་གྲོལ་ཕྱིར་ན་དེ་ཉིད་བསྟན། གལ་ཏེ་དེ་ཉིད་རྣམ་པར་བཤད་པ་ན། གཞན་གཞུང་འཇིག་པར་གྱུར་ཀྱང་ཉེས་པ་མེད། འོ་དེ་ནང་བཞིན་གྱི་རྩོད་པ་འདྲ་བོ་ཡིན་ན་ད། ཕྲན་བུ་ཕྲན་བུ་ཕར་ཚུར་ཅིག་ཡོང་གི་ཡོད་ན་ཡང་ཁོ་ད་གང་གའི་བཟོད་བསྲན་འདྲ་བོ་ཅན་ཅིག་རེད། ཨ་ནི་བས་དེ་འདྲའི་བཟོད་བསྲན་འདྲ་བོ་མེད་པ་ད་གང་ཟེར་རེད། ང་ཚོ་ཆོས་བརྒྱུད་ནང་ཕན་ཚུན་འཁྲུག་བསྡད་ཡི་བཟོ་འདྲ་བོ་དེ་འདྲ་ཚང་མས་མ་བྱེད་རོགས་གྱིས་བྱས་ནས། ད་རྡོག་རྡོག་འདྲ་བོ་དེ་འདྲ་མ་བཀའ་ཡིག་གོ་ཆ་ཚང་ད་དེ་ཞུ་ཡས་མི་འདུག་གང་ཟེར་བཀའ་ཡིག་གི་བརྗོད་བྱ་ཟེར་ནའང་མི་འདུག་གསུང་རྒྱུ་རྡོག་རྡོག་འདྲ་བོ་ད་དེ་འདྲ་གསུངས་ཡོད་ས་རེད། ལྷིང་པོ་འདྲ་བོ་གྱིས་བྱས་ནས། ཨ་ནི། ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་པོ་གནང་ཡས་དེ་1978ལ་གནང་བ་རེད་བ། 78ལ་དེ་ཡང་བཀའ་སློབ་འདྲ་བོ་ཡོངས་གྲགས་འདྲ་བོ་མ་གནང་ང་། ད་ཧྲག་བསྡུས་ཧྲག་བསྡུས་ཧྲག་བསྡུས་འདྲ་བོ་དང་པོ་དེ་རྡ་རམ་ས་ལ་ལ་གནང་ཤག་ཧྲག་བསྡུས་ཅིག་ལ་ད་དོལ་རྒྱལ་བསྟེན་གསོལ་བྱེད་རྒྱུ་དེ་ཡག་པོ་མི་འདུག་དེ་བྱས་ན་སྐྱོན་ཡོང་གི་འདུག་སྐྱོན་ཁོ་ལ་ག་རེ་ཡོད་རེད་ཟེར་ན། སྤྱིར་བོད། ཨ་ནི་སངས་རྒྱས་ཀྱི་བསྟན་པ། སྒོས་སྐྱབས་མགོན་རིན་པོ་ཆེ། ལྷག་པར་དུ་ཨ་ནི་དགའ་ལྡན་ཕོ་བྲང་པའི་གཞུང་དེ་ཚོ་གང་ག་ལ་སྐྱོན་འདྲ་བོ་ཡོང་གི་འདུག་ཟེར་བྱས་ནས། ཨ་ནི་ཅིག་ཏིག་སོ་སོ་སྒེར་ལ་ཡོང་པའི་དེ་སྐྱོན་ཞེ་དྲག་འདུག་ཟེར་བྱས་ནས་བཀའ་སློབ་འདྲ་བོ་གནང་ཡ་ཡི་དོན་དག་རྡོག་རྡོག་འདྲ་བོ་དེ་འདྲ་ཞིག་གསུངས་ཡོད་རེད། དེ་ནས་ཡང་བཀའ་སློབ་གནང་ཡ་དེ་དུས་བཀའ་སློབ་གནང་བ་དེ་ལ་ཡང་ད། དོལ་རྒྱལ་དེ་འདྲས་བྱས་ནས་བསྟེན་གསོལ་བྱས་ན་སྐྱོན་འདྲ་བོ་དེ་འདྲས་ཡོང་གི་ཡོད་པ་ཡིན་ཙང་དེ་མ་བྱེད་གསུངས་ནས། དེ་གསུང་སའི་ཡུལ་དེ་ལ་དགོངས་ནས་ཕན་འདོགས་པ་བཞེས་ནས་གསུངས་པ་རེད། ཕན་འདོགས་པ་བཞེས་ནས། འོ་མ་གཏོགས་སྐྱབས་མགོན་གང་ཟེར་རེད། གཞན་དག་ཡང་དོལ་རྒྱལ་བསྟེན་གསོལ་མི་ཆོག་ད་ཟེར་རྩ་ནས་གསུངས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་བདུན་ཅུ་ག་རེ་མགོ་ད་དོན་བརྒྱད་རེད་བ། 78ལ་བཀའ་སློབ་གནང་བ་དེ་ནས་ད་ལྟའི་བར་དུ་ལ་དོལ་རྒྱལ་སྐོར་ལ་བཀའ་སློབ་མང་པོ་ཞེ་པོ་གནང་ཡོད་རེད་དེ། དོལ་རྒྱལ་བསྟེན་གསོལ་མི་ཆོག་ཟེར་རྩ་ནས་གསུངས་ཡོད་མ་རེད། དོལ་རྒྱལ་ང་རང་ཚོ་ལ་དགོངས་ནས། ང་རང་ཚོ་ཕུང་གི་རེད་དགོངས་ནས། ཨ་ནི་ང་རང་ཚོ་ཕུང་མདོག་ལ་ད་སྐྱབས་མགོན་རིན་པོ་ཆེས་བཀའ་སློབ་དེ་གནང་བ་རེད། བསྟེན་གསོལ་བྱེད་རྒྱུ་མི་འདུག་ཟེར་ནས། འོ་དེ་རེད། ཨ་ནི་དོལ་རྒྱལ་ཡིན། དེ་བྱས་ད་བཀའ་སློབ་དང་པོ་དེ་ཉུང་ཉུང་དེ་གནང་བྱུང་། དེ་ནི་བཀའ་སློབ་གནང་སྟངས་ཁོ་དེ་འདྲ་རེད། ད་1996ལ་དེ་ནི། ད་བཀའ་སློབ་དེ་དེ་ནི་གང་ཟེར་འབྲས་སྤུངས་ལ་གནང་བ་རེད། སེ་ར་ལ་གནང་བ་རེད། དེ་འདྲ་ཞིག་མང་པོ་གནང་བ་རེད། བཀའ་སློབ་ང་རང་སེ་ར་ལ་ཡོད་དུས་ང་རང་བཀའ་སློབ་ཉན་ལ་ཡོད། འོ། ད་འདི་ཡི་བསྟེན་གསོལ་བྱེད་རྒྱུ་དེ་ག་རེ་གསུངས་སོང་ཟེར་ན། རྡོག་རྡོག་འདྲ་བོ་ལ་སྐྱེ་དགུ་ནས་བཞག་པ་རེད་བཞག་དོན་དག་མེད་པའི་སོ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 ་ཅིག་འདྲ་བོ་དེ། དཀའ་ལས་ཁག་པོ་ཟེར་ནའང་མི་འདུག་ད་དེ་བཟོས་ནས་ཆེ་བ་ཡོད་མ་རེད་གསུངས། དེ་གསུངས་སོང་། མི་ཆོག་ད་ཟེར་དེ་རྩ་ནས་གསུང་གི་མི་འདུག་བཀའ་སློབ་འདི་ང་ཚོ་སེ་ར་ལ་གནང་དུས་ཡང་སེ་ར་ལ་དཔེ་དེ་ཚང་མ་ལ་ཡོངས་གྲགས་འགྲོ། དཔེར་ན་རེད་བ། མི་མང་འདུ་ས་རེད། དེ་འདྲ་ཡོངས་གྲགས་ལ་རྩ་ནས་གནང་ཡོད་མ་རེད། མ་གང་སུ་རེད། བཀའ་འགུག་གནང་ཡ་དེ་ལ་སྦག་ས་ནས་ཡོང་མཁན་གྱི་གྲྭ་པ་ཚོ་ཤོག་གསུངས་ནས། ཨ་ནི་དེའི་ཁ་ལ་ལས་བྱེད་མང་ཡོད་རེད་བ། ལས་བྱེད་དེ་ཚོ་ཤོག་གསུངས་བཞག་དེ་མ་གཏོགས་གྲྭ་མང་ཤོག་གང་ག་མི་མང་ཤོག་དེ་འདྲ་གསུངས་གནང་ཡོད་མ་རེད། འོ་དེ་འདྲ་རེད། བཀའ་སློབ་གནང་སྟངས་དེ་འོ་ད་ས་ཐག་ཆོད་ཞུས་པ་ཡིན། ཆོག་མི་ཡོང་ཟེར་རྩ་ནས་གསུངས་ཡོད་མ་རེད་ད། ཆོག་མི་ཡོང་གསུང་ཡ་དེ། འོ་དེ་གསུངས་ཡོད་མ་རེད། ད་1996ལོ་ལ་ཡང་། ད་རྡ་རམ་ས་ལ་ལ་གསུང་ཆོས་ཅིག་གི་ས་ལ་ད་བས་གོ། ད་གང་སོ་རེད། ཡོངས་གྲགས་འདྲ་བོ་བྱས་ནས། དེ་གོང་ལ་ཡིན་ན་ཁོ་ཧྲག་བསྡུས་ཧྲག་བསྡུས་ལ་མ་གཏོགས་ཡོངས་གྲགས་འདྲ་བོ་བྱས་ནས་གསུངས་ཡོད་མ་རེད། ད་རྡ་རམ་ས་ལ་ལ་དེ་བས་ཡོངས་གྲགས་ཆེ་བོ་བྱས་ནས་གསུངས་པ་རེད། ད་བཀའ་སློབ་གནང་དུས་ཙམ་པ་གཞུག་གུ་ཁོ་ལ་ཁ་ཆེ་ཕ་ལུས་རྣམ་ཐར་བཤད་ཡོད་དོ་ཉན་དང་མི་ཉན་ཟེར་བྱས་ནས་དེ་གསུངས་ཡོད་རེད། ལོས་ཡིན། ང་ཚོ་ལ་སྡུག་པོ་བྱུང་ན་སྡུག་ཏོ་གཟིགས་མཁན་དེ་ཁོང་གིས་ལོས་གཟིགས་དགོས། འོ་བྱས་ཙང་ང་ཚོའི་ནང་ལ་རྙོག་དྲ་བྱུང་དོ་ཁོང་གིས་གནང་དགོས། རྙོག་དྲ་མ་བྱུང་བའི་ཐབས་ཤེས་འདྲ་བོ་ཁོང་གིས་གནང་དགོས་ཀྱི་རེད། ང་ཚོ་ལ་དཀའ་ངལ་འདྲ་བོ་མ་བྱུང་ཡ་དེ་ཁོང་གིས་གཟིགས་དགོས་ཀྱི་རེད། བྱས་ཙང་ཁོང་གིས་བཀའ་སློབ་གནང་ང་རེད། བཀའ་སློབ་གནང་དུས་དེ་ཡང་གནང་རྒྱུ་དེ་ཡང་ད་འདི་བྱས་ན་ཁྱེད་རང་ཚོ་ལ་གནོད་ཀྱི་ཡོད་རེད། སྤྱི་ལ་གནོད་ཀྱི་ཡོད་རེད། སྒེར་ལ་གནོད་ཀྱི་ཡོད་རེད། འོ་དེ་འདྲ་བྱས་ནས་སྤྱི་ཡང་སངས་རྒྱས་ཀྱི་བསྟན་པ་ལ་ཡང་གནོད་ཀྱི་ཡོད་རེད། འོ་ད་དེ་དགེ་ལུགས་པ་སྤྱི་ལ་ཡང་གནོད་ཀྱི་རེད། ཨ་ནི་གང་ཡིན་གོ་ད་ལྟ་དེ་ལ་དགའ་ལྡན་ཕོ་བྲང་པ་ལ་ཡང་གནོད་ཀྱི་རེད་ཟེར་དེ་འདྲ་གསུངས་ཡོད་རེད། ད་བཀའ་སློབ་ལ་གནང་ཡ་དེ་གཞན་དངོས་གནས་བྱས་ན། ང་རང་ཚོ་ལ་གང་ཟེར། ཐུགས་རྗེས་གཟིགས་ནས། ཐུགས་རྗེས་གཟིགས་ནས་བཀའ་སློབ་གནང་ང་ཅིག་རེད། ཐུགས་རྗེས་གཟིགས་ནས་བཀའ་སློབ་གནང་ང་ཅིག་རེད་དེ། ད་དེ་ལ་ག་ཟེར་ངོ་རྒོལ་བྱེད་ཀྱི་ཡོད་རེད་ཁོ་ཚོས། འོ་ད་དེ་རིང་ཁ་སང་གི་རྙོག་དྲ་དེ་ཡོང་ས་དེ་དེ་འདྲས་སེ། དང་པོ་རྙོག་དྲ་ཁོ་རང་བྱུང་ས་དེ་དེ་འདྲས་སེ་བྱུང་བ་རེད། དེབ་དེ་ཐོན། ད་ཁོ་ཚོས་ངོ་རྒོལ་བྱེད་ས་དེ། ངོ་རྒོལ་བྱེད་ས་དེ་འོ་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ས་དེ་ལ་ངོ་རྒོལ་བྱེད་ཀྱི་རེད། རྙོག་དྲ་དེ་སྔོན་ལ་བྱུང་ནས་རྙོག་དྲ་སངས་ཡ་ཡི་དོན་དག་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་། བཀའ་སློབ་གནང་ནས་ད་ཁོ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། ཁོ་ཚོས་ངོ་རྒོལ་བྱེད་ཀྱི་ཡོད་རེད། ད་བཀའ་སློབ་ཁོ་དེ་འདྲས་སེ་གནང་ང་རེད། སོ་སོའི་དོན་དག་ལ་གསུང་གི་ཡོད་རེད། དེ་ཡིན་ན་ཡང་ད་ག་རེ་ཟེར་ང་རང་ཚོས་གཅིག་ཡོད་རེད། མ་རབས་གཅེས་པར་བསྐྱངས་ན་ཡང་། དྲིན་དུ་མི་ཚོར་འཁྲུག་པ་བྱེད། བསིལ་བའི་ཆུ་ཡིས་བྲན་ན་ཡང་། རྡོ་ཞུན་ལྷག་པ་ཚ་ཞིང་ཁོ་ཟེར། འོ་ཁོ་རང་བྱས་པ་རེད། ད་ཁོ་རང་ཁོ་རང་རེད་བ། ང་རང་ཚོ་སྡུག་ཏོ་ལ་བཀའ་སློབ་གནང་གི་ཡོད་རེད། བོད་པ་ཚོ་འཁྲུག་ཏོ་ལ་བཀའ་སློབ་གནང་གི་ཡོད་རེད། སངས་རྒྱས་ཀྱི་བསྟན་པ་ལ་སྐྱོན་བྱས་ཏོ་ལ་བཀའ་སློབ་གནང་གི་ཡོད་རེད། དགེ་ལུགས་པའི་བསྟན་པ་ལ་སྐྱོན་བྱས་ཏོ་ལ་བཀའ་སློབ་གནང་གི། ད་ནི་དོལ་རྒྱལ་བསྟེན་གསོལ་བྱེད་རྒྱུ་ཡོད་མ་རེད་ཟེར་མཁན་དེ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གཅིག་པོ་མ་རེད་ད། ང་ཚོ་དགེ་ལུགས་པའི་བླ་མའི་ནང་ནས་མང་པོས་དཔེ་དེ་ནི་འདི་ལ་ཞེ་པོ་དམ་དྲག་གནང་ཡོད་རེད། དམ་དྲག་འདྲ་བོ་ཞེ་པོ་གནང་ཡོད་རེད། སྐྱབས་མགོན་རིན་པོ་ཆེ་གཅིག་པོ་མ་རེད། འོ་དགེ་ལུགས་པའི་བླ་ཆེན་དཔེ་རྩོད་མེད། ཕྱི་ནང་གང་དུ་ཡང་རྩོད་མེད་ཀྱི་བླ་ཆེན་མང་པོས་དཔེ་འདི་ལ་ཅིག་འདྲ་བོ་ཞེ་དྲག་གནང་ཡོད་རེད། ད་བླ་ཆེན་དེ་ཚོ་གང་ག་མཚན་བགྲང་གི་བསྡད་ཕྱིན་མང་རོགས་རེད། ངས་བགྲང་གི་མེད། འོ་དེ་རེད། སྐྱབས་མགོན་རིན་པོ་ཆེ་གཅིག་པོ་མ་རེད། དེ་རེད། ད་ཁོ་ཚོས་དཔེ་ཕ་བོང་ཁ་སྐྱབས་རྗེ་ཕ་བོང་ཁ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་ཆ་ཆ་འདྲ་བོ་བྱས་ནས། འོ་ད་དཔེ་དོལ་རྒྱལ་བསྟེན་དགོས་ཀྱི་རེད། མ་བསྟེན་ཟེར་དེ་མ་འགྲིག་པ་རེད་ཟེར་ཟེར་གྱི་ཡོད་རེད། ཁོ་ནང་ཕ་ནང་ངོས་དེ་ཚོ་དཔེ་ད་ག་ཚོད་གསུང་མཁན་དེ་ཚོ་ཁོ་ཚོས་འགྲེལ་ཙམ་ཡང་གཏོང་གི་ཡོད་མ་རེད། ག་གང་ཡང་བཤད་ཀྱི་མ་རེད། སྦས་བཞག་ཚུར་ནང་ངོས་དེ་ནི་འདི་དེ་ཆ་ཆ་འདྲ་བོ་བྱས་ནས་གཞན་དག་ཚོ་གང་སྦས་བཞག་དེ་ཆ་ཆ་བྱེད་ཀྱི་ཡོད་རེད། དོན་དག་འདྲ་བོ་དེ་རེད། འོ་ད་འདི་དོལ་རྒྱལ་བསྟེན་གསོལ་བྱས་ཏེ་སྐྱབས་མགོན་རིན་པོ་ཆེས་དཔེར་ན་འདི་སྤྱི་སྒེར་གཉིས་ཀ་ལ་གནོད་ཀྱི་རེད་གསུང་གི་ཡོད་རེད་བ། དེའི་སྐོར་དེ་མཇུག་གུ་ལ་གསར་པ་ཅིག་ཡང་མཇུག་ལ་ཁོ་རང་བཤད་ཀྱི། ད་1996་ལོར་ད་ང་ཚོ་ག་ཟེར་དོལ་རྒྱལ་མཚམས་འཇོག་བྱེད་སྟངས་དེ་རེད། ད་བཀའ་སློབ་ཆེ་བོ་གནང་ང་ཡིན་ཙང་ད་ང་ཚོ་མཚམས་འཇོག་བྱེད་སྟངས་དེ། མཚམས་འཇོག་བྱེད་སྟངས་དེ་ང་རང་གིས་ཤེས་པ་དེ་བཤད་ཀྱི་ཡིན། ང་རང་ཚོ་མ་ཤེས་པ་དེ་ཚོ་ད་ང་བཤད་ཡ་ཡོད་མ་རེད། ཁོ་རང་ཚོ་ཤེས་མཁན་ཚོས་གསུང་མདོག་ཁ་མ་རེད། ཁོ་ཚོས་ཟེར་ན་མཚམས་འཇོག་བྱས་དེ་ཚོ་དང་བཅས་པའི་དབང་ཡོད་བྱས་ནས་བྱས་སོང་། བཙན་དབང་བཤད་ནས་མཚམས་འཇོག་བྱེད་བཅུག་སོང་ཟེར་གྱི་ཡོད་རེད་བ། ང་ཚོ་མི་མང་དེ་གས་དེ་ཁོ་རང་རང་མོས་དང་ཅིག་བྱས་ནས་བཞག་པ་འདྲ་མ་རེད་པ། ཡིན་མ། སྐྱབས་མགོན་རིན་པོ་ཆེ་དང་གང་སོ་རེད་ད། གཞུང་ཟེར་དགོས་རེད། ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་མ། བཙན་དབང་འདྲ་བོ་བཤད་ནས་བཞག་བཅུག་སོང་ཟེར་གྱི་ཡོད་རེད། དེ་འདྲ་རྩ་ནས་མ་རེད། ད་ག་རེ་ཞོག་ཅིག་ཞོག་སྟངས་དེ། དང་པོ་དེ་ང་ཚོས་ག་རེ་བྱས་པ་རེད་ཟེར་ན། གྲྭ་ཚང་ཕྱིའི་ད་མི་ཡན་བཀའ་སློབ་འདྲ་བོ་ཞེ་པོ་གནང་ང་ཡིན་ཙང་དེ་ལན་མེད་འདྲ་བོ་ཁ་རག་མ་བསྡད་བསྡད་པ་མ་འགྲིག་པ་ཡིན་ཙང་ད། ཁོ་ལ་ཡ་ཅིག་བཀའ་སློབ་གནང་ང་ཁོ་ལ་ཅིག་ལན་གྱི་བཟོ་འདྲ་བོ་ལ་དེ་གྲྭ་པ་ཚོ་གང་གས་ས་ཡིག་བརྒྱབ། ས་ཡིག་བརྒྱབ་ནས་ཨ་ནི་ད་བསྟེན་གསོལ་བྱེད་ཀྱི་མེད་ཟེར་ནས་ས་ཡིག་བརྒྱབ་ནས་དེ་ཕུལ་བ་རེད་ཡ། དེ་ཅིག་ཕུལ་བ་རེད། དེ་གང་ཟེར་བ་རེད་ད་འདི་ལ། 1996ལོ་རེད་ཤག་ད་ཡང་97ལ་ད་གང་ཟེར། 97ལ་ད་ཁོ་ཚོས་ག་རེ་བྱས་པ་རེད་ཟེར་ན། རིགས་ལམ་སློབ་གྲྭའི་དགེ་ཆེ་བཀྲོངས་པ་རེད། ད་འདི་བཀྲོངས་ཡས་ག་རེ་བྱས་པ་རེད་ཟེར་ན། ད་ལྟ་འདི་ལ་རིགས་ལམ་སློབ་གྲྭའི་དགེ་ཆེ་ཨ་ནི་དོལ་རྒྱལ་ཚོས་གང་བྱུང་མང་བྱུང་བྱས་པ་དང་། ཨ་ནི་དོལ་རྒྱལ་བསྟེན་གསོལ་བྱས་དེ་ཡག་པོ་མ་ཡིན་པའི་རྒྱུ་མཚན་འདྲ་བོ་གསུངས་ནས། ཨ་ནི་དངོས་གནས་དྲང་གནས་དེབ་འདྲ་བོ་ཟེར་ན་མི་འདུག་དེ་འདྲ་མང་པོ་ཐོན་པ་རེད། དེབ་ཡང་འདི་གསུང་བཤད་འདྲ་བོ་མང་པོ་ཐོན་པ་རེད། ཐོན་པ་ཁོ་ལ་ད་ཁོ་ཚོས་དངོས་གནས་བྱས་ན་དེ་ལ་ལན་འདྲ་བོ། ཆོས་མཐུན་གྱི་ལན་ཡོད་ན་ཆོས་མཐུན་གྱི་ལན་རྒྱག་དགོས་རེད་བ། ད་ཆོས་མཐུན་གྱི་ལན་མེད་པ་བྱས། རྒྱག་ཡ་མེད་པ་བྱས། ད་ཁོང་གང་སུ་རེད། བཀྲོངས་པ་རེད་དེ། ཁོང་བཀྲོངས་ནས་དེ་འདྲ་བྱས་པ་རེད། ཁོང་བཀྲོངས་སྟངས་དེ་ཡང་དེ་གང་སུ་རེད། ད་གྲི་མང་པོ་བརྒྱབ་བཞག་ཟེར་གྱི་ཡོད་རེད། རྒན་ལ་གྲི་ཚར་16ཡིན་ནའི་ཅིག་བརྒྱབ་བཞག་ཟེར་གྱི་ཡོད་རེད། སྤྱན་ཐུ་བ་ལའང་གྲི་བཙུགས་བཞག་ཟེར་གྱི་ཡོད་རེད། མི་དཔེ་དགེ་སློང་དེ་འདྲ་ཅིག་དཔེ་སྡོམ་པ་གསུམ་ལྡན་གྱི་དགེ་སློང་དེ་འདྲ་ཅིག་བཀྲོངས་ཡ་ལ་རྩེད་མོ་རྩེ་རྩེ་བྱེད་ཀྱི་ཡོད་རེད་བ། ད་དཔེ་དེ་བྱེད་ཀྱི་ཡོད་རེད། ད་དུང་རྗེ་རིན་པོ་ཆེའི་བསྟན་པའི་དོན་དག་ཡིན་ཟེར་གྱི་ཡོད་རེད། རྗེ་རིན་པོ་ཆེའི་བསྟན་པའི་དོན་མི་དེ་ཚོའི་གྲངས་ལ་དངོས་གནས་དྲང་གནས་སྡོམ་པ་གསུམ་ལྡན་གྱི་དགེ་སློང་རྣམ་པར་དག་པ་དེ་འདྲ་ཅིག་དེའི་ཚེགས་མེད་ཁོང་གིས་དངོས་གནས་དྲང་གནས་ང་རང་ཚོའི་སྤྱི་ཚོགས་ནང་ལ་དཔེ་མི་སྲིད་པའི་ཕྱག་ལས་འདྲ་བོ་གནང་ནས་ཕན་ཐོགས་འདྲ་བོ་ཆེན་པོ་ཞེ་པོ་བྱུང་ཡོད་རེད། ད་དེ་འདྲའི་ད་ཕར་ཙམ་བཞག་དེ་འདྲ་བྱས་ནས་གསོད་ཀྱི་ཡོད་རེད། བསད་པ་བཀྲོངས་པ་རེད། ད་བཀྲོངས་པ་རེད། འོ་དེའི་ཚེགས་མ་ཁོང་གི་ཚེགས་མ་རེད། ད་དུང་ཁོང་དང་མཉམ་དུ་ཁོང་གི་སློབ་མ་གཉིས་བཀྲོངས་པ་རེད། སློབ་མ་གཉིས་ཁྱོན་དགོང་དག་དེའི་དགོང་དག་མི་གསུམ་བཀྲོངས་པ་རེད། མི་གསུམ། འོ་དེ་རེད། མི་གསུམ་བཀྲོངས་ནི་ད་ཁྱོན་གང་ཟེར་དགོས་རེད། ང་ཚོ་ཁ་དཔེ་བྱས་པ་རེད། དགག་ལན་ལྟ་བ་བརྒྱ་ཡོད་སྟངས་ཟེར་བ་ད་ཁོ་ནང་བཞིན་གྱི། ཁོང་གིས་གང་ཟེར་རེད། དེ་འདྲ་བྱས་པ་ཡིན་ན་ར་བ་མེད་པའི་མུ་སྟེགས་པ་ཡོང་རེད་གི། ད་ཡང་དེ་དོལ་རྒྱལ་བསྟེན་གསོལ་བྱས་དེ་བས་སྐྱབས་འགྲོ་ཡང་གཏོང་གི་ཡས་ཡིན་ཅིག་རེད། སྐྱབས་འགྲོ་གཏོང་ཡ་ཡི་ཅིག་རེད། ཨ་ནི་ཡིན་ཙང་ད་ར་བ་མེད་པའི་མུ་སྟེགས་པ་བྱས་ཡི་ཉེན་ཁ་ཡོད་རེད། མུ་སྟེགས་པ་ལ་མི་ར་བ་ཡོད་རེད་བ། ད་ར་བ་མེད་པའི་མུ་སྟེགས་པ་བྱས་དེ་འདྲའི་འདྲ་བ་གསུངས། ད་ཁོ་ལ་བས་ཁོ་ཚོས་དེ་འདྲས་བཀྲོངས་པ་རེད། ཁོང་བཀྲོངས་པས་ད་དེ་ན་ཁོང་ཚོ་དགེ་རབ་གསུམ་སློབ་གསུམ་ཨ་ནི་དེ་ན་གང་ཟེར་བ་རེད། རྟེན་འབྲེལ་བསྟོད་པ་བྱ་བ་ནས་ད་ཤེས་རབ་སྙིང་པོ་བྱ་བ་ནས་ཅིག་རྒྱ་སྐད་ནང་ལ་བསྒྱུར་ཏེ་ནི་ཁོང་ཚོ་གསུམ་ནི་རུག་རུག་བྱས་ཡོད་ས་རེད་བ། ད་ཁོང་ཚོ་རུག་རུག་ཡོད་ས་དེ་གསུམ་ཀ་བསད་བཞག་པ་རེད། འོ། དེ་རེད། ད་འདིའི་སྐོར་ལ་ད་དུང་མཇུག་ལ་ཏོག་ཙམ་མར་བཤད་ཡས་ཡོད། ཁོ་མཇུག་ལ་བཤད་ཀྱི། ད་དུང་མི་སྐྱབས་མགོན་གང་ཟེར། རིགས་སློབ་དགེ་རྒན་བཀྲོངས་པའི་ཚད་ཀྱི་མ་རེད། ད་དེའི་མཇུག་ལ་ཡི་གེ་བཏང་ནས་སྐྱབས་མགོན་རིན་པོ་ཆེ་ལ། སྡོད་མ་སོང་ན་ཁ་སང་ལོ་གསར་ལ་ཤ་ཁོག་གསུམ་ཕུལ་ཡོད། ད་དུང་སྡོད་མ་སོང་ན་ཡོད་ཟེར་དེ་འདྲས་བཏང་པ་རེད་པས། ད་དཔེ་སྲིད་ཀྱི་རེད་པས་ད། དངོས་གནས་དྲང་གནས་ཡིན། ད་དུང་རྗེ་ཡི་བསྟན་པའི་གཅིག་ཡིན། སྐྱབས་རྗེ་རྣམ་པའི་བས་གང་ཟེར་བ་རེད། སྐྱབས་རྗེ་རྣམ་པ་ལ་རྒྱབ་སྐྱོར་བཏང་མ་སོང་ན་བྱེད་ཀྱི་ཡོད། སྐྱབས་རྗེ་རྣམ་པའི་གཅིག་ལ་བས་དེ་འདྲས་བྱས་ནས་ཟེར་གྱི་ཡོད་རེད། ཆོས་ཀྱི་དྲི་ཙམ་ཡང་ཡོད་ས་རེད་པས། ད་དེ་ཚོ་ལ་ཆོས་ཀྱི་དྲི་ཙམ་ཡང་ཡོད་ས་རེད་པས། དེ་རེད། ད་ཡིན་ནའང་ཆོས་ཀྱི་དྲི་ཙམ་ཡང་མེད་པ་ཁོ་དེ་སྔ་ཡིན་ན། ཁོ་སྐད་ཆ་དེ་ཡག་པོ་བཤད་ཤེས་ཀྱི་མེད། ད་ཆ་རྒྱ་མིས་ལས་བྱེད་ཀྱི་འདུག་བ། དེ་ཚོ་ཏག་ཏག་རེད། ཚོ་རྒྱ་མིས། རྒྱ་མིས་ག་རེ་ཟེར་གྱི་ཡོད། འབྲུག་སོན་ན་ཀྲུང་གོ་གདུང་ཟེར་གྱི་ཡོད་རེད། ད་དེ་རེད་བ། གང་ལྟར་ཀྱང་སྐྱབས་མགོན་རིན་པོ་ཆེ་ནས་གཙོས་ང་རང་ཚོའི་སྤྱི་ཚོགས་ནང་ལ་ཕྲན་བུའི་ཕྱག་ལས་བྱེད་མཁན་ཚོ་གང་ག་ད་བས་གསལ་ཡིག་ཆ་ཅིག་འོ་དེ་འདྲ་ཅིག་ཡོད་རེད། ད་དེ་ནི་ཁོ་ཚོས་སྐྱབས་མགོན་རིན་པོ་ཆེ་ལ་མི་དྲག་སྤྱོད་པ་ཟེར་གྱི་ཡོད་རེད། ད་དྲག་སྤྱོད་པ་སུ་རེད་འདུག་དྲག་སྤྱོད་པ་སུ་རེད་འདུག་དྲང་པོ་བྱས་ནས་བཤད་ན། སྐྱབས་མགོན་རིན་པོ་ཆེ་དྲག་སྤྱོད་པ་ག་རེ་རེད། ག་འདྲས་སེ་དྲག་སྤྱོད་པ་ན། ད་ཡིན་ནའང་ཁོ་ཚོས་བཤད་པ་ལ་ཉན་ཙང་ཡོད་མ་རེད། ཁོ་ཚོས་བཤད་པ་ལ་ཉན་ཙང་ཡོད་མ་རེད་དེ། ཁ་ཤས་ང་ལ་ཟེར་གི་ཉན་རྒྱུ་ཡོད་མ་རེད། དེ་ཉན་རྒྱུ་ཡོད་མ་རེད་ཟེར་གི། ང་རང་གི་ཡང་རྫུན་རེད། དེ་ལྟ་མ་གཡུག་ཤོག་དེ་ཁོང་ཁྲོ་ཞེ་པོ་སློང་གི་འདུག་ཟེར་གི་ཡོད། ཁོང་ཁྲོ་ག་འདྲས་སློང་གི་ཡོད་ཟེར་ན། གཅིག་ལྟ་ག་ཅིག་ག་བྱེད། ཨ་ནི་ག་རེ་དེ་བཤད་ཀྱི་ཡོད་ན་གཅིག་ལྟ་ག་ཅིག་ག་བྱེད། ད་ཁོ་ཚོས་གཅིག་བཤད་དུས་ཙམ་པ་དེ་ཁོང་ཁྲོ་ཟ། ཨ་ནི་ཐོ་ཡི་དང་ཐོ་ཡི་ལྟས་ངན་དང་ལྟས་ངན་ལབ་དགོས་ཀྱི་འདུག་སང་ཉིན་དུ་བ་ཐོ་ཡི་ཐོ་ཡི་ལ་ཁོས་གང་ཟེར་བ་རེད་ད་དེ། བརྙན་པར་སྟོན། གང་ཟེར་བརྙན་འཕྲིན་སྟོན་ཡ་བརྙན་འཕྲིན་སྟོན་ཁོ་ཡང་ཆིག་རེ་ཆིག་རྫས་རེ་ཕྱིན་པ་བཏབ་ནས་བ་བྱས་ཙང་དེ་འདྲ་རེད། དངོས་གནས་དྲང་གནས་ཡིན་འདི་དཔེ་མི་སྲིད་ག་ཐབས་སྡུག་འདྲ་བོ་བྱས་པ་རེད་བ། དེ་ནི་2002་ཟླ་བ་6་པའི་ཚེས་20་ཉིན་ཨ་ནི་ང་ཚོ་ག་རེ་བྱས་པ་རེད་ཟེར་ན། ད་དང་པོ་ས་ཡིག་ཅིག་ཕུལ་ཡིན། བསྟན་གྱི་མེད་ཟེར་ནས་ད་ས་ཡིག་ཅིག་བརྒྱབ་ནས་དེའི་སྒྲིག་སྟངས་འདྲ་བོ་བྱས་ནས་བསྡད་པ་རེད་བ། ད་དེ་ནས་གང་ལྟར་ཀྱང་གྲྭ་བ་ཚོ་ཕར་ཚུར་གཅིག་གིས་གཅིག་ལ་དོགས་པ་དེ་བྱས་ཏོག་ཙམ་ཅིག་གང་བྱས་ན་ང་ཚོའི་གྲྭ་ཚང་ནང་ལ་ཁོ་བདེ་བོ་འདྲ་བོ་ཅིག་མེད་བསྡད་པའི་བཟོ་འདྲ་ཆགས་ཀྱི་ཡོད་པ་རེད། ཆགས་ཀྱི་ཡོད་པ་རེད། བྱས་ཙང་དེ་འདྲ་བྱས་ཡོད་གང་ང་ཚོ་ཡོད་པའི་སྒང་ཁོ་ལ་དེ་ནི་ང་ཚོས་ད་ལྟ་དགེ་བཤེས་ཅིག་ལྷོ་བ་གི་རྒན་འབྱོར་ཁོ་དགེ་བཤེས་བཏང་ནས་དགེ་བཤེས་གཏོང་སྒོ་ཁོ་ལ་ད་གྲྭ་པ་ཡོང་མཁན་ཅི་ཡང་ཡོད་མ་རེད། ཁ་ང་བཏང་། དགེ་བསྐོས་དང་དབུ་མཛད་གཉིས་ནི་ཕེབས་དགོས་ར་མི་ཁ་ང་བཏང་ཡིན་ཙང་ཕེབས་དགོས་ར་བ་ཆབ་རིལ་བྱས། ད་གྲྭ་བ་རྒན་པ་དེ་འདྲས་རྒན་འཁོགས་རྒན་འཁོགས་དེ་འདྲས་ད་སོ་སོ་ནམ་རྒྱུན་ཤག་ལ་བསྡད། ད་གྲྭ་བ་ཁ་ཟེར་ཁ་ང་བཏང་ཡིན་ཙང་གྲྭ་ཤག་ལ་ཕེབས། གཞན་དག་གང་ཡང་རྒྱུས་མེད་བྱས་དེ་འདྲས་ཕེབས། ནི་ཁོ་ཚོ་ཁ་ཤས་ཅིག་འདུག་ཟེར། ཞབས་ཞུ་འདྲ་ཨ་ཡོད་མེད་དེ་འདྲ་ཅིག་འདུག་ཟེར། དེ་གྲྭ་བ་ཁྱོན་ནས་ཡོང་མཁན་མེད་ཙང་ཁོ་ཚོ་ཡང་དེ་ནས་རེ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 ་ལངས་ནས་འགྲོ་སོང་ཟེར། མཐའ་མ་འགྲོ་ལ་དབུ་ཆོས་གཉིས་དང་འདི་ཆབ་རིལ་དང་དེ་ཚོ་ལྷག་བསྡད་ཤག་ཟེར་ཤེས་མི་འདུག་ཟེར། གྲྭ་བ་བྱས་ཙང་ད་དེ་ཉིན་དེ་གྲྭ་ཆས་གསོལ་ཇ་བསྐོལ་ཡོད་རེད། ཞལ་ལག་བཟོས་ཡོད་རེད། གང་ག་མ་ན་ལྷག་བསྡད་པ་རེད། བཞེས་མཁན་ཅན་ཡོད་མ་བས། དེ་འདྲས་ཀྱི་རྙོག་དྲ་བྱུང་བ་རེད། དེ་རྙོག་དྲ་བྱུང་ཙང་། དེའི་ཉིན་དེ་དེ་ནི་གྲྭ་ཚང་ཚོགས་འདུ་ཅིག་འདུག་ཚོགས་འདུ་གི་ས་ལ་ད་ཁོ་ཚོའི་དགེ་རྒན་དང་ཁོ་རང་དང་ཅིག་མང་པོ་ཞིག་ཡོང་བྱས། དེ་འདྲ་ག་རེ་རེད། ང་ཚོ་དེ་ཁོ་དོལ་རྒྱལ་ཁྱོན་བསྟེན་གྱི་མེད། དོལ་རྒྱལ་ཁྱོན་བསྟེན་གྱི་མེད། དེ་འདྲ་ག་རེ་རེད་ཟེར་བྱས་ནས་བས་ཁོས་འུ་ཐུག་པོ་འདྲ་བོ་ཞུ་ཞུས་པ་རེད། ཚོགས་འདུ་ས་ལ། ཚོགས་འདུ་ཚོགས་ལ་ཞེ་གང་ཡོད། ཡིད་ཆེས་མི་བྱེད་མཁན་གྲྭ་མང་རེད། ཚོགས་འདུ་བ་ཚོས་གང་ཡིན་བཤད་ཡ་མེད་ཙང་ཁོས་ག་རེ་བཤད་པ་རེད་ཟེར་ན། དེ་འདྲ་རྩ་ནས་མེད། ང་མནའ་སྐྱེལ་ཐུབ་ཀྱི་ཡོད་ཟེར་ལབ་པ་རེད། དེ་བྱས་ལབ་ཡིན་ཙང་ད་ཐ་མ་འདྲ་བོ་ལ་ང་ཚོ་ཚོགས་འདུ་བ་ཚོ་ལ་བྱས་བཟོ་མེད་ཙང་ད་མནའ་སྐྱེལ་སོང་ན། དེ་མནའ་སྐྱེལ་བཅུག་པ་རེད། མནའ་སྐྱེལ་ས་ཁོ་ལ་ཡི་དམ་ཁང་ལ་དབུ་ཆོས་གཉིས་བྱས། ཁམས་ཚན་རྒན་ཁ་ཤས་བྱས། ཁོ་རང་བྱས་ཕྱིན་ནས་ཡང་ཡི་དམ་ཁང་ལ་མནའ་བསྐྱལ་བ་རེད། དེ་དེའི་དགོང་དག་དེ་ད་མནའ་བསྐྱལ་བ་ཡིན་ཙང་ད་གང་གས་ཡིད་ཆེས་འདྲ་བོ་བྱས་ནས་མནའ་ད་ཟ་གི་ཡོད་ཀྱི་མ་རེད་བསམ་བྱས། གང་གས་ཡིད་ཆེས་འདྲ་བོ་བྱས་བྱས། ཨ་ནི་དེའི་ཚོགས་འདུ་ཁོ་ལ་ཁམས་ཚན་དགེ་རྒན་ཚོ་གང་ག་ཡོད་རེད་བ། ཁམས་ཚན་དགེ་རྒན་ཚོ་རེ་རེ་ལ་མ་དོ་དགོང་ལན་སྐྱོར། གྲྭ་བ་ཚོ་གང་ག་ཅིག་ལ་གྲྭ་ཤག་ལ་འགྲོ་རོགས་བྱེད། ཨ་ནི་དོ་དགོང་དགོང་དག་དམ་བཅའ་ལ་འགྲོ་རོགས་བྱེད་བྱས་ནས་མ་ལན་སྐྱོར། ཁོང་གིས་མནའ་བསྐྱལ་སོང་། དེ་འབྲེལ་བ་འགྲོ་དོལ་རྒྱལ་བསྟེན་གྱི་མི་འདུག་དེ་འདྲས་བྱས་ནས་ལན་སྐྱེལ་བཅུག་པ་རེད། དེ་དེ་དགོང་དག་དེ་མི་གྲྭ་བ་ཚོ་གང་ག་ཡོང་ཤག་ཁོང་དམ་བཅའ་ལའང་ཡོང་བ་རེད། གྲྭ་ཤག་ལའང་ཡོང་བ་རེད། ཡང་ད་2002་ཟླ་བ་6་པའི་ཚེས་30་ཉིན་ཡང་ཚོགས་འདུ་ཅིག་ཚོགས་ནས། ད་གང་ཅི་གྲྭ་བ་ཚོ་དཔེ་གཅིག་གཅིག་བག་ཕེབས་པོ་ཅུང་མེད་པ་ཅིག་བསྡད་ཡོད་ཙང་། དེ་ཚོགས་འདུ་ཅིག་ཚོགས་ནས། ཚོགས་འདུ་ཚོགས་མཁན་སྐོར་ལ་མི་69་ཙམ་འདུག་ནམ་རྒྱུན་དང་འདྲ་གི་མ་རེད་པས། དེ་འདྲ་དཔེ་ཞེ་པོ་ཅིག་གལ་ཆེན་པོ་འདྲ་བོ་བྱས་ནས་ཚོགས་འདུ་ཚོགས་མཁན་69་ཙམ་ཅིག་འདུག་ད་ང་ཚོས་ག་རེ་འགོ་ད་ལྟ་འདི་མནའ་སྐྱེལ་སྟངས་དེ་ག་འདྲས་བྱས་རེད་ཟེར་ན། མནའ་སྐྱེལ་སྟངས་དེ་ད་ལྟ་ཧྲོབ་ཙམ་ཅིག་བཤད་ཡོད། ཡིན་ན་ཡང་དེ་ངས་ད་ག་སེ་བཤད་པ་དེ་འདྲ་མེད། གང་རེད་འགོ་དེ་ན། འདི་ང་ཚོ་སྒྲིག་ཟིན་ཕུལ་བ་ཅིག་ཡོད་རེད་བ། སྒྲིག་བཟོས་ནས་ཨ་ནི་ག་རེ་འགོ། ང་རང་ཚོས་དང་པོ་སྒྲིག་ཅིག་བཟོས་ཡོད་རེད། ད་སྒྲིག་དེ་བཟོས་ནས་ཨ་ནི་མཁན་པོ་ཚོ་ཕ་གིར་ཚོགས་འདུ་གནང་བྱས། ད་ང་ཚོ་དགེ་ལུགས་པ་སྤྱི་ལ་ཕ་གི་གང་གས་ཅིག་དེ་གང་སོ་རེ་ཉམས་ལེན་བྱས་སྒྲིག་ཅིག་བཟོ་དགོས་ཀྱི་འདུག་གསུངས་ནས། གྲྭ་ཚང་སོ་སོ་ནས་ཨ་ནི་སྒྲིག་དེ་བཟོ་ཡ་ཡི་ཟིན་བྲིས་འདྲ་བོ་ཁུར་ཤོག་གསུངས་ནས། དེ་ང་ཚོས་གྲྭ་ཚང་ཆེ་ཡི་ཕུལ་ཡ་ཡི་སྒྲིག་ཟིན་གོ་འདི་རེད། སྒྲིག་ཟིན་དེ་འདི་རེད། སྒྲིག་ཟིན་དེ་འདི་བྱས། དེའི་སྒྲིག་དེ་ལ་ག་རེ་འགོ་ག་འདྲ་སེ་གཏན་འབེབས་བྱས་པ་རེད་ཟེར་ན། མི་ཡི་གཅིག་གཉིས་འདྲ་བོ་ཚོགས་འདུ་བ་གཅིག་གཉིས་འདྲ་བོ་དེ་ལ་ཁོ་ཚོས་དེ་མཁན་པོས་བཟོས་པ་རེད་ཟེར་མཁན་གྱི་བཟོ་འདྲ་འདྲ་མ་འདྲ་བཤད་པ་རེད། འདི་མཁན་པོས་བཟོས་པ་མ་རེད། དེའི་ཉིན་དེ་ཚོགས་འདུ་བ་ 96། ཚོགས་འདུ་བ། 69། ཚོགས་འདུ་བ་69་བྱུང་བཞག་ད་འདི། གང་གས་མ་མཚན་ཡིག་གནང་ང་དེ། དེའི་ཉིན་དེ་མཚན་ཡིག་གནང་ནས་རེད་བ། མནའ་སྐྱེལ་དང་ཕྱིན་ཆད་ག་རེ་འགོ་གྲྭ་པ་ཡར་བཞུགས་དུས་ག་འདྲས་བྱེད་དགོས་མ་དགོས་དེ་ཚོ་གང་ག་འདི། དེའི་ཉིན་གྱི་གང་སོ་རེད། ད་སྒྲིག་ཡིག་འདྲ་བོ་འདི་རེད། སྒྲིག་ཡིག་འདི་འདི་བྱས། ད་འདི་ནས། ད་ལྟ་སྒྲིག་ཟིན་བྲིས་གྲྭ་ཚང་སོ་སོ་ལ་ཨ་ནི་ཟིན་བྲིས་ཀྱི་ཁུ་ཞུ་གསུང་ཡ་ཡོད། ཟིན་བྲིས་ཁོ་ལ་ང་ཚོས་འདི་ཕུལ་བ་རེད། འདི་ཕུལ་བ་རེད། དེ་ནས་ག་རེ་འགོ་ད་ཁོ་ཚོས་ཨ་ནི་དེའི་སྒྲིག་ཟིན་ཕུལ་དང་ཡང་ནི་དགེ་ལུགས་སྤྱི་ཡི་ཨ་ནི་སྒྲིག་བཟོས་བ་དེ་ལ་ད་ཁོ་ཚོས་འགྲིག་གི་མི་འདུག་པས་གང་མན་ཚན་ཡིན་ཟེར་ནས་ཞུས། དགའ་ལྡན་ཁྲི་རིན་པོ་ཆེ་སྐུ་མདུན་ལའང་ཞུས་བཅར། ཨ་ནི་དེ་མི་ཚད་ད་རྒྱ་གར་གཞུང་ལ་སྙན་ཞུ་བཏང་བྱས་པ་རེད། ད་སྙན་ཞུ། ཟིན་བྲིས་འོ་འདི་རེད། རྒྱ་གར་གཞུང་ལ་སྙན་ཞུ་ཕུལ་བའི་སྙན་ཞུ་ཡིག་ཆ་དེ་འདི་རེད། སྙན་ཞུ་ཡིག་ཆ་དེ། འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། ཁོ་ཚོས་བས་གུ་ཇུ་རཱ་ཊི་ནང་བཞིན་ཡོང་ང་འདུག་ཟེར་ལབ་པ་ཡིན་ཙང་ང་ཚོས་གུ་ཇུ་རཱ་ཊི་ནང་བཞིན་ཡོང་རྩ་ནས་མེད། ང་ཚོ་དངོས་གནས་དྲང་གནས་ཡིན། མཐའ་མེད་ཀྱི་ཁྱེད་རང་ཚོའི་ངོས་ནས་བས་དེ་འདྲ་གཅིག་འདྲ་བོ་ཡོད་ན་ང་ཚོ་དངོས་གནས། སོ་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 ཁ་ཁ་བྱས་ནས་བསྡད་ཀྱི་ཡིན་ཟེར་དུས་ད་དེ་ལབ་པ་རེད། ཁྱོད་ཚོ་རྒྱུགས་ཟེར་ལབ་ཡང་ཡོད་མ་རེད། གང་ནས་ཡང་ཕུད་ཡོད་མ་རེད། སུས་ཡང་ཕུད་ཡོད་མ་རེད། དེ་ང་རང་ཚོས་དེ་འདྲ་བཟོས་པ་རེད། བཟོས་སྟངས་དེ་ཚོ་ཁ་སང་བཤད་ཚར་རེད་ཡིན། དེ་ནི་དེ་རེད། ད་དེ་ནས་འདི་ད་སྒྲིག་བཟོས་ནས་ག་རེ་བྱས་པ་རེད་ཟེར་ན། ཡ། ད་སྐྱབས་མགོན་རིན་པོ་ཆེ་དང་བྱས་ལ་ང་ཚོས་འདི་འདྲས་ཀྱི་ཅིག་བཟོས་པ་ཡིན། དེ་འགྲིག་གི་ཡོད་ན་མེད་ན་ཟེར་ཡ་མི་འདུག་ད་ཡང་ཅན་ཡ། སྙན་ཞུ་བཏང་ང་དེ་རེད། སྙན་ཞུ་བཏང་ང་དེ་ཡང་གང་ཟེར་དགོས་རེད། དེ་མི་འགྲིག་པ་འདྲ་བོ་ཡོད་ན་མི་གཞུང་གི་ཟེར་ན་མི་འདུག་སྐྱབས་མགོན་རིན་པོ་ཆེ་ཡིན་ན་གང་གཞུང་དང་གཉིས་ཀས་བཀའ་གང་གནང་ན་ཁོ་སྒྲུབ་ཡ་ཡིན་པའི་སྐད་ཆ་བྱས་ནས་འགྲིག་མི་འགྲིག་འདྲ་བོ་ཞུས་པ་རེད། འདི་སྙན་ཞུ་དེ་རེད། འོ་དེ་འདྲས་བྱས་ནས་ཡིན། ད་ཁོང་ཚོས་གྲོས་བསྡུར་འདྲ་བོ་བྱས་ཏེ་ཁ་སང་དགེ་བཤེས་ཡིས་དེ་འདྲས་མནའ་བསྐྱལ་བ་དེ་ཚོ་དང་བྱས་དགེ་བཤེས་གཙང་མ་ཡིན་རེད་འདུག་ཟེར་དང་དེ་བྱས་ཚོགས་འདུ་ཚོགས་པ་རེད། ད་ཚོགས་འདུ་བ་ཚོ་ལའང་ད་གཞན་དག་གང་ཡང་བྱས་མ་རག་པ་རེད། བྱེད་རྒྱུ་སུ་ལའང་གང་ཡང་ད་ཕར་གྲྭ་པ་ལྷིང་འཇགས་པོ་འདྲ་བོ་བཟོས་ཡིན་ཅིག་གང་ཡང་ཤོད་ཡ་མི་འདུག་སུ་ལའང་ཤོད་ཡ་མེད་ཡོད་མ་མེད་ཙང་ད་ཁ་སང་དགེ་བཤེས་ཡིས་མནའ་བསྐྱལ་བ་ཡིན་ཙང་དེ་ཡིས་ད་གྲྭ་པ་ཚོས་ཡིད་ཆེས་བྱས་ཚོགས་ལ་ཡོང་བྱས་པ་ཡིན་ཙང་ད་མ་རེད་ཟེར། ང་ཚོ་གྲྭ་པ་ཚོ་གང་ག་མནའ་སྐྱེལ་དུ་བཟོས་བཟོས་དེ་ནི་ཚོགས་འདུ་དེ་ནི་བཟོས་པ་རེད། ད་གང་གའི་མནའ་སྐྱེལ་ཡ་དེ་བཟོས་པ་རེད། གང་གའི་མནའ་སྐྱེལ་ཡ་དེ་དེ་ནི་བཟོས་པ་རེད། མནའ་སྐྱེལ་དང་དེ་ཚོ་ཡ་ནི་མ་བཀའ་གནང་ང་རེད་འདུག་གོ་མི་འདུག་དེ་འདྲས་ཟེར་རེད། ཡ་ནི་མ་བཀའ་གནང་ང་དང་ཅིག་གང་སོ་རེད། ང་ཚོ་ལ་དབང་ཡོད་ཀྱི་བཟོ་འདྲ་བཤད་པ་དང་དེ་འདྲས་རྩ་ནི་མ་རེད། དབང་ཡོད་བཤད་པ་མ་རེད། ཡ་ནི་མ་བཀའ་གནང་ང་མ་རེད། ང་ཚོ་དེ་འདྲས་བྱས་ནས་དཀའ་ངལ་འདྲ་བོ་བྱུང་ནས་དེ་འདྲས་བྱས་ནས་འགྲོ་ལུགས་འདྲ་བོ་དེ་འདྲས་བྱས་པ་རེད། དེ་ནི་དེ་ནས་མ་གཞི་ཡིས་འདི་ག་རེ་འགོ། ཚོགས་འདུ་བ་དེ་ཡིས་ཐག་བཅད། ཐག་བཅད་མནའ་སྐྱེལ་རྒྱུ་བྱས་པ་རེད་བ། མནའ་སྐྱེལ་རྒྱུ་དེ་ཡང་ག་རེ་རེད་ཟེར་ན། ང་ཚོ་དེ་ལ་སེ་རའི་བཅའ་ཡིག་ཡོད་རེད་བ། སེ་ར་ལ་བཅའ་ཡིག་བཅའ་ཡིག་ཁོའི་ནང་ལ་དོན་དག་ཚེ་སྨོན་གླིང་གི་རྒྱ་ཐོག་གི་སྒང་ལ་གནང་གི་བཅའ་ཡིག་ཅིག་ཡོད་རེད། བཅའ་ཡིག་ཁོའི་ནང་ལ་ཨ་ནི་གང་སོ་རེད། སེ་ར་དགོན་པ་ལ་ད་ཨ་ཅང་ཅང་གཡས་གཡོན་གྱི་རི་ཁྲོད་ཁག་དང་བཅས་པ་ལ་ཨ་ནི་འདྲེ་རེ་ལ་མིང་སྔར་བསྟེན་གསོལ་བྱེད་བཞིན་པའི་ལྷན་ད་གང་སོ་རེད། ད་ལྷ་སྲུང་ཡིན་ན་མ་གཏོགས་པ། འདྲེ་རེ་ལ་མིང་རེ་བཏགས་ནས་རྩ་བ་ནས་བསྟེན་མི་ཆོག་ཟེར་ནས་བཅའ་ཡིག་ཁོ་རང་ནང་ལ་བྱས་ནས་ཡོད་རེད། ང་ཚོ་བཅའ་ཡིག་ནང་ལ་འདི་བསྟེན་ཆོག་གི་ཡོད་མ་རེད། སེ་ར་དགོན་པའི་བཅའ་ཡིག་ནང་ལ། ད་དེ་ནི་2002ཟླ་བ་6པའི་ཚེས་3ཉིན། 2002ཟླ་བ་6པའི་ཚེས་3ཉིན། མནའ་བསྐྱལ་བའི་མ་ཚད་ག་རེ་ཟེར། མནའ་བསྐྱལ་དེ་ནི་ཅིག་འགེངས་ཤོག་བཀང་ཡ་ཅིག་བཟོས་པ་རེད། ཡ་ཕྱིན་ཆད་གྲྭ་པ་ཡར་འཛུགས་དུས་ཨ་ནི་ཡང་ཡང་སྔ་མ་ཤིང་དོལ་རྒྱལ་བསྟེན་མཁན་ཡིན་ན་མཚམས་འཇོག་བྱེད་ཀྱི་ཡིན་ཟེར་མནའ་བསྐྱལ་དང་། དོལ་རྒྱལ་བསྟེན་མཁན་མེད་ན་ད་ སྔར་ཡང་བསྟེན་གྱི་མེད། ད་ཕྱི་མེད་ཕྱིན་ཆད་ཡང་དོལ་རྒྱལ་བསྟེན་གྱི་མེད་ཟེར་ནས་མནའ་སྐྱེལ། ཕོམ་ཤོག་བཀང་ཡ་ཅིག་ཡོད་རེད། ཕོམ་ཤོག་ཟེར་གང་སོ་རེད་ད། ད་རེའུ་མིག་ཅིག་ཡོད་རེད། རེའུ་མིག་ཅིག་འོ་དེ་བཀང་ཡ་བཟོས་ཡོད་རེད། མ་ནི་ཡང་མཇུག་མ་གསར་པ་ཡོང་མཁན་ཚོས་དོལ་རྒྱལ་བསྟེན་ཡ་མེད་པ། ཡང་ཡར་འཛུགས་ནི། དོལ་རྒྱལ་ང་ཚོ་སྔོན་མ་མནའ་སྐྱེལ་རྒྱུ་མེད་ཟེར་ཡི་བཟོ་འདྲ་ཞིག་བྱེད་རྒྱུ་མེད་པ་བས་མནའ་སྐྱེལ་རྒྱུ་བཟོས་གང་ག་བྱས་པ་རེད། ཨ་ནི། རྒྱན་ཤོག་དེ་བརྒྱང་དགོས་ཀྱི་ཡོད། ཁྱོད་གང་ལྟར་ཀྱང་གྲྭ་པ་གསར་པ་བྱས་པ་ཡིན་ན་ལམ་རྐྱང་དེའི་རྒྱན་ཤོག་དེ་ཚོ་ཁམས་ཚན་དགེ་རྒན་དང་གྲྭ་ཚང་ཕྱག་མཛོད་དང་དགེ་བསྐོས་དང་དབུ་ཆེན་དབུ་མཛད་དང་བཅས་གང་ག་ཡོད་ས་ལ་རྒྱན་ཤོག་དེ་ཚོ་གང་ཡི་དམ་སྒང་ལ་ཕྱིན་མནའ་སྐྱེལ་དགོས་ཀྱི་ཡོད་དེ་རེད། ད་2002ཟླ་བ་7པའི་ཚེས་8ལ་མནའ་བསྐྱལ་ཤག་མནའ་སྐྱེལ་དེ་བྱས་ཤག